གཟའ་འཁོར་དེའི་ནང་འཛམ་གླིང་ནང་གི་ཚོད་ལྟ་བྱེད་ཡུལ་120་ཙམ་ཞིག་གི་ནང་། འཇར་མ་ནི་གི་བྷའོ་ཨེན་ཊེག་དང་ཨ་མི་རི་ཀའི་ཧྥ་ཛི་དང་རྒྱ་ནག་གི་ཧྥུ་ཤིན་སོགས་སྨན་བཟོ་གྲྭ་ཁག་ནས་ཞིབ་འཇུག་བྱས་པའི་ཏོག་དབྱིབས་རིམས་ནད་ཀྱི་སྨན་ཁབ་ཁག་ཚོད་ལྟ་མཐའ་མའི་ཐོག་ནས་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་མེག་ཌོ་ནལ་བཟོ་སྐྲུན་ཁང་ནས་ཏོག་དབྱིབས་རིམས་ནད་གསར་པའི་སྨན་ཁབ་བཟོ་སྐྲུན་བྱས་པ་དེ་ཚོ་ཡང་ཨ་རིའི་ནང་གི་ཚོད་ལྟ་བྱེད་ཡུལ་89་ཙམ་ཞིག་གི་ནང་ཚོད་ལྟ་བྱེད་ཀྱི་ཡོད་པ་དང་། སྨན་ཁབ་གསར་པའི་ཚོད་ལྟ་དེ་ཚོ་ནི་ནད་པའི་ཐོག་ལ་དངོས་སུ་བེད་སྤྱོད་མ་བྱས་གོང་གི་ཚོད་ལྟ་མཐའ་མའམ་མཇུག་ཤོས་དེ་ཡིན་པའི་སྐོར་ལ། ཚོད་ལྟའི་ཞིབ་འཇུག་དེའི་དབུ་ཁྲིད་ཧྥ་རན་ཀ་ཨེ་ཌར་གྱིས། And once we get past this trial, ཚོད་ལྟ་མཐའ་མ་དེ་ཚོ་ལམ་ལྷོང་བྱུང་བ་ཡིན་ཚེ་ནད་པར་བེད་སྤྱོད་དང་། སྨན་འབོར་ཆེན་བཟོ་སྐྲུན་དང་མང་ཚོགས་ཀྱི་ཁྲོད་དུ་མཁོ་སྤྲོད་ཐུབ་པའི་འགོ་འཛུགས་ཐུབ་རྒྱུ་སོགས་ཀྱི་ཐོག་ལ་ཕན་ཐོགས་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། དེང་དུས་ཀྱི་ཚན་རིག་ལག་རྩལ་གྱི་སྐུ་དྲིན་ལས་དུས་ཡུན་ཐུང་ངུ་ཞིག་གི་ནང་དུ་ཏོག་དབྱིབས་རིམས་ནད་གསར་པའི་སྨན་ཁབ་ཚོད་ལྟ་ཐུབ་ཡོད་ཀྱང་། སྨན་ཁབ་གསར་པ་དེ་ཚོ་ཕན་ནུས་དང་མིའི་གཟུགས་པོར་གནོད་འཚེ་ཡོད་མིན་སོགས་འགན་ལེན་ཐུབ་པ་ཞིག་དགོས་རྒྱུ་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་སྟབས། སྨན་པ་ཝི་ལིམ་ཤཱབ་ནར་གྱིས། These are new technology vaccines ལག་རྩལ་གསར་པའི་སྨན་ཁབ་དེ་ཚོ་ནི་འགྲོ་བ་མི་ལ་བྱུང་བའི་ནད་དུག་ཧ་ཅང་གི་གསར་པ་ཞིག་བཅོས་ཐབས་ཡིན་པས། ང་ཚོས་དེའི་ཐོག་ལ་དོགས་ཟོན་དང་བདེ་འཇགས་ལ་གཟབ་ནན་བྱེད་དགོས་པ་ཡིན་སྟབས། ཚོད་ལྟ་རིམ་པ་གསུམ་པའམ་མཐའ་མ་དེ་ཚོ་ནི་གཙོ་ཆེ་བ་དམིགས་ཡུལ་དེ་རང་གི་ཐོག་ལ་བྱེད་ཀྱི་ཡོད་པ་ཞིག་རེད་ཅེས་གསུངས་ཡོད། Those are the ones that are currently underway. Yeah, go ahead. ཨ་མི་རི་ཀའི་མེག་ཌོ་ནལ་སྨན་བཟོ་གྲྭའི་སྨན་ཁབ་གསར་པའི་ཚོད་ལྟ་རིམ་པ་གསུམ་པ་བྱེད་བཞིན་པ་དེ་ཚོ་གཙོ་ཆེ་བ་གཟུགས་པོའི་ནང་དུ་གནོད་འཚེ་དང་ནད་རྟགས་གཞན་ཡོང་གི་ཡོད་མིན་ཤེས་རྟོགས་ཀྱི་ཆེད་དུ་ཡིན་པས། དེར་ལམ་ལྷོང་བྱུང་ཚེ་ལོ་འདིའི་ལོ་མཇུག་ལ་དངོས་སུ་སྨན་ཐོན་ཐུབ་པ་ཞིག་ཡོང་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད། ཏོག་དབྱིབས་བཅོས་ཐབས་ཀྱི་སྨན་ཁབ་གསར་པའི་ཚོད་ལྟ་རིམ་པ་གསུམ་པའི་ཐོག་ཏུ་སླེབས་པའི་གཞན་ཞིག་ནི་དབྱིན་ཇིའི་ཨོག་སི་ཕོར་སློབ་གྲྭ་ཆེན་མོའི་སྨན་ཁབ་གསར་པ་ཞིག་ཡིན་པས། ཞིབ་འཇུག་ཁང་དེའི་ཚོད་ལྟའི་སྐོར་ལ་སཱ་ར་གིལ་བར་ཊི་གིས། So we don't know how strong that immune response needs to be. So we can't say just by looking at the immune responses whether this is going to protect people or not. And the only way we're going to find out is by doing the large phase 3 trial. ཐུབ་ཞིག་ཡོང་གི་རེད་ཅེས་གསུངས་ཡོད། དབྱིན་ཡུལ་གྱི་ཏོག་དབྱིབས་སྨན་ཁབ་ཚོད་ལྟ་དེ་ཚོའི་ཐོག་ལ་དབྱིན་ཇིའི་གཞུང་ནས་ཨ་སྒོར་ས་ཡ་ཁ་ཤས་ཀྱི་འགྲོ་གྲོན་གནང་ཡོད་པ་དང་། ཨ་མི་རི་ཀའི་གཞུང་ནས་ཀྱང་ཨ་རིའི་ནང་གི་སྨན་བཟོ་གྲྭ་ཁག་ལ་ཨ་སྒོར་ཐེར་འབུམ་ཁ་ཤས་གནང་སྟེ་གང་མགྱོགས་སྨན་བཟོ་ཐུབ་པ་ཞིག་དགོས་རྒྱུའི་བརྒྱུད་སྐུལ་གནང་ཡོད། དབྱིན་ཇིའི་ཨོག་སི་ཕོར་སློབ་གྲྭ་ཆེན་མོའི་སྨན་ཁབ་བཟོ་སྐྲུན་ཐད་ལ་ཞིབ་འཇུག་གི་ཁོངས་སུ་ཡོད་པའི་སན་ཌི་ཌག་ལཱས་ཀྱིས། Vaccine may be available for people དབྱིན་ཡུལ་ནང་དུ་ཏོག་དབྱིབས་རིམས་ནད་གསར་པའི་སྨན་ཁབ་འདི་ད་ལོའི་ལོ་མཇུག་གི་མཚམས་སུ་ཉེན་ཁ་ཆེ་བའི་ནད་པ་ཚོ་ལ་མཁོ་སྤྲོད་ཐུབ་རྒྱུ་དང་། འཕྲལ་དུ་མི་ཚང་མར་མཁོ་སྤྲོད་ཐུབ་པ་ཞིག་ཡོང་རྒྱུ་ཁག་པོ་ཡིན་ན་ཡང་། རིམ་བཞིན་མང་ཚོགས་སྤྱི་ལ་མཁོ་སྤྲོད་ཐུབ་པ་ཞིག་ཡོང་རྒྱུ་ཡིན་ཞེས་གསུངས་པ་དང་། ཨ་མི་རི་ཀའི་ནང་དུ་ཡང་སྨན་ཁབ་གསར་པ་ཐོན་པའི་རྗེས་ལ་སྔོན་ལ་སུ་རུ་ཐོབ་དགོས་མིན་གྱི་ཐོག་ལ་གྲོས་གླེང་ཤུགས་ཆེ་ཞིག་ཡོང་བཞིན་ཡོད་པ་དང་། མང་ཆེ་བས་འཕྲོད་བསྟེན་ཞབས་ཞུ་བ་ཚོར་དང་ཐོག་ཐོབ་དགོས་པར་ངོས་འཛིན་གནང་གི་ཡོད་པ་རེད། རྒྱ་ནག་གི་སྨན་བཟོ་གྲྭ་གཉིས་ཀྱི་ཏོག་དབྱིབས་སྨན་ཁབ་གསར་པའི་ཚོད་ལྟ་ཡང་རིམ་པ་གསུམ་པར་སླེབས་ཡོད་པ་དང་། དེ་དག་United Emirates དང་སྦར་ཛིལ་ཡུལ་གྲུ་སོགས་ཀྱི་ནང་དུ་ཚོད་ལྟ་བྱེད་བཞིན་ཡོད་པ་དང་། འཛམ་གླིང་གི་ཐོག་ལ་ཚོད་ལྟ་གཞན་བྱེད་མཁན་ཞིབ་འཇུག་ཁང་17་ཙམ་ཞིག་ཡོད་པས། དབྱེ་ཞིབ་པ་ཚོས་སྨན་ཞིབ་འཇུག་བྱེད་མཁན་གང་མང་བྱུང་བ་དེ་ཙམ་གྱིས་ནད་པར་བདེན་པ་དང་ཕན་ཐོགས་རྒྱ་ཆེ་བ་ཞིག་ཡོང་རྒྱུའི་དགེ་མཚན་ཡོད་པ་གསུང་གི་ཡོད་པ་རེད།